ཆ་འདི་ཤ་ལ་ཤ་སྟོད་ཀྱིས་ག་རེ་ཞུ་འདོད་བྱུང་ལབ་ན། ད་ད་ལྟ་ང་ལ་ཡང་ཁ་སང་སྔོན་མ་རྡ་རམ་ས་ལ་ཡང་ཅིག་བསོད་ནམས་རྡོ་རྗེ་ལགས་ཅིག་གིས་ད་ད་ལྟ་ཨ་ནི་ཅིག་ང་ཚོ་གི་fundamental right དང་ད་ལྟ་ཨ་རིའི་གཞུང་ལ་གཏམ་དཔེ་བཞག་ནས་ཀྱི་དྲ་རྒྱ་སྒང་ལ་དོལ་རྒྱལ་སྐད་བཤད་དེ་ངེས་ཅིག་འདུག་དེའི་ཁ་སང་ང་ལ་ཕོན་བཏང་བྱས། ཨ་ནི་ད་ལྟ་དེ་བུ་མོ་འདི་གིས་ད་ལྟ་དེ་ང་ཚོ་གི་མཁན་པོ་བསོད་ནམས་བསྟན་འཕེལ་ལ་ཡ་སྡོམ་པ་ལ་ཆེ་བསྟོད་ཞུ་མཁན་གྱི་སྐྱེ་དམན་འདི་ཨ་ནི་ཁྱོད་ཀྱི་དྲ་རྒྱ་སྒང་ལ་བཞག་ཆོག་འདི་མ་རེད་ལབ་འདུག་ར། ཡིན་ན་ཡང་ང་ག་རེ་གད་མོ་ཤོར་སོང་ལབ་ན་བུ་མོ་འདི་ད་ག་རང་རེད་ར། བུ་མོ་འདི་དཔེ་ཡག་པོ་ངོ་ཤེས་ཀྱི་ཡོད། མོ་རྒྱ་གར་ལ་ཡ་ད་ལྟ་ལྡི་ལི་གི་སློབ་གྲྭ་རྒན་ལགས་རེད། ཕར་ཨ་ནི་ཡུ་རོབ་ལ་སླེབས་རེད། ཡུ་རོབ་སླེབས་ཚར་བའི་གཞུག་ལ་ཡ་ཨ་ནི་མོ་རང་ཨོ་སི་ཀྲི་ཡ་འགྲོ་རེད། ཡུ་རོབ་ཀྱི་ཨོ་སི་ཀྲི་ཡ་ལ་ཅིག་འདུག་དེ་འགྲོ་རེད། ཨོ་ཐར་ཞིག་ལ་ཅིག་འདུག་དེ་ནི་འགྲོ་རེད། དེ་འགྲོ་བྱས་ཨ་ནི་མོ་རང་མིང་བརྗེ་པོ་རྒྱག་འདུག་མ་གཏོགས་མོ་རང་མིང་ལ་ཚེ་དབང་ལྷ་སྐྱིད་ལབ་ཀྱི་རེད་ར། ཨ་ནི་མོ་རང་སྔོན་མ་ཨ་ནི་མོ་རང་གི་ཅོ་ཅོ་དེ་ད་ལྟ་ཨ་ནི་ཧྥ་རན་སི་ལ་བསྡད་ཡོད་རེད། ང་ཚོ་ནང་ལ་རྒྱུན་རིང་པོ་བཞུགས་ཚར་རེད། ཅོ་ཅོ་དེ་མོ་རང་གི་ཅོ་ཅོ་དེ། དེ་འདྲ་སོང་ཙང་ཁ་སང་སྔོན་མ་ང་གཅན་གཟན་ཕོ་གསར་ནང་ལ་ཡང་ངེད་ཀྱིས་ཁོ་ཚོ་གཅན་གཟན་ཕོ་གསར་ནང་ལ་སྐད་ཆ་བཤད་ག་འགྲོ་ཡིན་ར། དེ་བཤད་ག་འགྲོ་བའི་སྐབས་སུ་མོ་རང་གིས་མོ་རང་མིང་ལ་ཡང་དེ་སྐབས་སུ་ག་རེ་ལབ་འདུག་ལབ་ན་བསྟན་འཛིན་ཚེ་དབང་ཡིན་ན་བསྟན་འཛིན་ཚེ་དབང་ཡིན་ན་ཅིག་ལབ་འདུག་བསྟན་འཛིན་ཚེ་དབང་ཡིན་ན་བསྟན་འཛིན་དབང་མོ་ན་ཅིག་ལབ་འདུག་མོ་གི་མིང་ལ། ཨ་ནི་ངེད་ཀྱིས་ལམ་སང་ཧ་གོ་སོང་། ཚེ་དབང་ལྷ་སྐྱིད་རང་ཨ་འདྲས་མ་ལབ་ལབ་ཡིན་ར། ངེད་ཀྱིས་མོ་རང་མིང་ཕར་བཏགས་ཡིན། མོ་རང་གི་མིང་རྫུན་མ་རེད་འདུག་ཨ་ཅེ་ནི་ངས་མོ་རང་ལ་ཁྱོད་རང་ཨ་འདྲས་མ་ལབ་ལབ་ཡིན་ར། མི་ཚང་མས་ཧ་གོ་གི་རེད། ད་ལྟ་གཅན་གཟན་ཕོ་གསར་ནང་ལ་ཡང་བསྟན་འཛིན་ཚེ་དབང་ཡིན་ན་བསྟན་འཛིན་ག་རེ་ཟེར་དེ་མིང་ལ་ཅིག་ལབ་འདུག་བསྟན་འཛིན་ཚེ་དབང་རེད། བསྟན་འཛིན་ཚེ་དབང་རེད། བསྟན་འཛིན་ཚེ་དབང་བསྟན་འཛིན་ཚེ་དབང་ཡིན་ན་ཅིག་ལབ་ཀྱི་འདུག་ར། དེའི་ནང་ལ་གཅན་གཟན་ཕོ་གསར་ནང་ལ་མོ་རང་མིང་ཡང་བསྟན་འཛིན་ཚེ་དབང་ལབ་ཀྱི་འདུག་ར། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་མོ་གིས་དེ་འདྲ་བྱེད་ཀྱི་འདུག་ད་ད་རེས་ཡང་སོ་སོ་གིས་ངས་མོ་རང་ལ་ག་རེ་ཞུ་འདོད་བྱུང་ལབ་ན། ནོར་འཁྲུལ་སུ་ཡིན་ན་བྱེད་སྲིད་ཀྱི་རེད་ར། དེ་བྱས་ནས་སེམས་ཁྲལ་བྱེད་དགོས་མ་རེད། ཚེ་དབང་ལྷ་སྐྱིད་ཁྱོད་རང་ལ་ཞུ་ཡ་ལ་ཡ། ཨ་ནི་ངས་སྤྱིར་བཏང་གི་ཁྱོད་རང་ལ་ཡ་ཨ་ནི་ཅི་སོ་སོ་གི་ནོར་འཁྲུལ་བྱེད་སྲིད་ཀྱི་རེད། ཡིན་ན་ད་རེས་ནོར་འཁྲུལ་དེ་ཁྱོད་རང་སོ་སོ་སྤྱིར་བཏང་བྱས་ན་ཁ་སང་སྔོན་མ་ནས་བྱས་ནས་ཨ་ནི་ཅི་དྲ་རྒྱ་ནང་ལ་ཡ་ཨ་ནི་སོ་སོ་གི་མིང་འདྲ་མི་འདྲ་ཚོ་བཏགས་ནས་ཨ་ནི་ཅི་སྤྱི་ཚོགས་ནང་ལ་སྐད་ཆ་བཤད་བསྡད་མཁན་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་ད་སོ་སོ་གི་ནོར་འཁྲུལ་བྱས་དུས་ཀྱང་དེ་འགན་འཁྱེར་ནས་སོ་སོ་གི་ནོར་འཁྲུལ་བྱས་བཞག་སོང་ན་དེ་ལ་དགོངས་དག་ཞུ་ཡ་ཅིག་མ་གཏོགས་ཅིག་ཡིན། དེ་ཞེ་པོ་ཅིག་ཨ་ནི་ང་ཡིན་ན་ཡང་མེད་ལབ་བྱས་ཨ་ནི་བཤད་པ་ཡིན་ན་སུ་གཅིག་ཡིན་ནའང་འགྲོ་གི་མ་རེད་ཞུ་ཡ་ཡིན། ཁྱོད་རང་ཡིན་པ་ནི་ང་ཚོ་ཚང་མས་ཧ་གོ་གི་ཡོད་རེད་བ། ཚེ་དབང་ལྷ་སྐྱིད་ཁྱོད་རང་ཡིན་པ་ནི་ང་ཚོ་ཚང་མས་ཧ་གོ་གི་ཡོད། དེ་འདྲ་སོང་ཙང་ཡང་ང་མེད་ལབ་ད་རེས་ཨ་ནི་ཡང་ཐད་གཏོང་འགྲོ་གི་འདུག་དེ་ཡག་པོ་མ་རེད་ཞུ་ཡ་ཡིན། སོ་སོ་ཡིན་པ་ཧ་གོ་གི་གོ་གི་ལ་སོ་སོ་མེད་ལབ་ན་སོ་སོ་མེད་པའི་དེ་འདྲ་ཚ་བོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཟང་སྤྱོད་དང་འགལ་རེད་ཞུ་ཡ་ཡིན་ར། འདི་སོ་སོ་ཡིན་ན་སོ་སོ་གིས་ནོར་འཁྲུལ་བྱས་པ་ཡིན་ན་ཡིན་ན་ཡིན་མེད་ན་མེད་རེད། ཡིན་པ་ཡིན་ན་ཨ་ནི་ང་ཡིན། ངས་ད་རེས་འདི་འདྲའི་ནོར་འཁྲུལ་བྱས་ཤོར་སོང་། ཨ་ནི་ཁྱེད་རྣམ་པ་དགོངས་འགལ་མེད་པ་མཁྱེན། མ་འོངས་པ་ངས་དེ་འདྲ་བྱས་ཡ་མེད་ལབ་ན་འགྲིག་པ་རེད་ར། དེ་ཨ་ནི་བཟང་སྤྱོད་དུ་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་ཡ་དགོངས་དག་ཞུས་བཞག་ན་འགྲིག་དོ། སོ་སོ་ནི་རེད། ཚེ་དབང་ལྷ་སྐྱིད་རང་ནི་རེད་ར། ཨ་ནི་དེ་བསྟན་འཛིན་དབང་མོ་ལབ་བྱས་མིང་ཅིག་བཏགས་ཁྱོད་རང་གིས། ཨ་ནི་ཁ་སང་བསྟན་འཛིན་དབང་མོ་མ་རེད། བསྟན་འཛིན་ཚེ་དབང་བསྟན་འཛིན་ཚེ་དབང་བསྟན་འཛིན་ཚེ་དབང་ཡིན་ན་བསྟན་འཛིན་དབང་མོ་ན་ཅི་རེད། མོ་གི་མིང་ལ་ཡང་དེ་འདྲའི་ཞིག་བཏགས་བྱས་གཅན་གཟན་ཕོ་གསར་ནང་ལ་ང་ལ་རྩོད་གཞི་མ་ཞིག་རྒྱག་སོང་ར། དེ་རྒྱག་དུས་སྐབས་སུ་ངས་ཀྱི་མོ་རང་ལ་ཕར་ཚེ་དབང་ལྷ་སྐྱིད་བཏགས་ཡིན་ར། ད་ག་རང་གིས་མོ་རང་སྐད་ཆ་བཤད་རྒྱུ་ར། དེ་ནས་སོང་ཙང་ཡང་སོ་སོ་ཡིན་པ་ཡིན་ན་མེད་ལབ་བྱས་བཤད་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད། སོ་སོ་ཡིན་ཡིན་ན་ངས་དགོངས་དག་ཞུ་གི་ཡིན་ལབ་ན་འགྲིག་པ་རེད། སོ་སོ་ནོར་བཞག་སོང་ན་དགོངས་དག་ཞུ་དགོས་རེད། མ་ནོར་བཞག་སོང་ན་དགོངས་དག་ཞུ་རྒྱུ་མ་རེད་ར། དེ་རེད་ད་རྡོག་རྡོག་དེ། དེ་འདྲ་ཡིན་པ་ཡིན་ན་སོ་སོ་མ་འོངས་པར་ཡིན་ན་ཡང་སོ་སོ་གི་ཨ་ནི་མི་གི་ཡིད་ཆེས་དང་བརྟན་པོ་ཚང་མ་ཆགས་ཀྱི་རེད། ཚེ་དབང་ལྷ་སྐྱིད་ལ་དེ་ཞུ་འདོད་བྱུང་། ག་ལབ་ན། དེ་ནང་ལ་དྲ་རྒྱ་ནང་ལ་ད་དེ་སྐད་ཆ་བཤད་མཁན་དེ་ཁྱོད་རང་གཙང་མ་གཙང་རྐྱང་གི་ཨ་ནི་ཡིན་པ་ཧ་གོ་གི་ཡོད། དེ་འདྲ་སོང་ཙང་ཡ་རྫུན་མ་རྩ་བ་ཉིད་ནས་མ་བཤད་རོགས་གནང་། མི་ང་ཚོ་ཕ་ཡུལ་གཏམ་དཔེ་ཡོད་རེད། མི་ཤི་མ་ཚར་གོང་ལག་པ་ནས་རྡོ་བླུག་ཡ་དང་ཤི་མ་ཚར་གོང་མི་ལ་ཐལ་བ་ཤོར་ཡ་ལབ་ནས་བྱོས་རོགས། འོ་འདི་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། སོ་སོ་ཡིན་པ་ཡོད་ཨོ་ནི། ག་ལབ་ན་སོ་སོ་ཡིས་བྱས་ཡོད་ན་བྱས། སོ་སོ་གི་ནོར་འཁྲུལ་བྱས་ཚར་བའི་གཞུག་ལ་ཡང་སོ་སོ་ཁས་ལེན་བྱེད་ཐུབ་དགོས་རེད། འོ་དེ་དེ།